བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྕམ་སྐུ་ཚའེ་ཨིང་ཝེན་མཆོག་ནི་ཐའེ་ཝན་གྱི་སྲིད་འཛིན་སྐབས་14པ་དེ་ཆགས་ཀྱི་ཡོད་པ་དང་། ཐའེ་ཝན་གྱི་ལོ་རྒྱུས་ནང་ལོགས་ལ་ཡང་ད་བུད་མེད་ཀྱི་སྲིད་འཛིན་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། ཐེངས་འདིའི་གི་ང་ཚོའི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ཉེ་ཆར་སྤྱི་ཟླ་5པའི་གི་ཚེས་20ཉིན་མོ་ལ་ཡང་ད་མཇུག་སྒྲིལ་བའི་གི་ཐའེ་ཝན་གྱི་སྲིད་འཛིན་ཁྲི་འདོན་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་ཅིག་ཐའེ་ཝན་ལ་ཡང་ད་ཆབ་སྲིད་ཀྱི་འགྱུར་ལྡོག་འདི་ལ་ཡང་རྒྱ་ནག་གི་ཅིག་ལྟ་སྟངས་ག་འདྲ་ཡོད་མེད་དང་། ད་འབྱུང་འགྱུར་རྒྱ་ནག་དང་ཐའེ་ཝན་གཉིས་བར་གྱི་འབྲེལ་བ་འདི་ཅིག་ཁ་ཕྱོགས་ག་འདྲ་ཅིག་ལ་ཡང་འགྲོ་སྲིད་མིན་དང་། ད་ག་ནང་བཞིན་གྱི་ཐའེ་ཝན་ལ་ཡང་ད་ཆབ་སྲིད་འགྱུར་ལྡོག་འདི་གིས་ང་རང་ཚོ་བོད་པ་ལ་ཡང་ད་ཅིག་འབྲེལ་བ་ག་འདྲ་ཅིག་ཆགས་སྲིད་ཀྱི་རེད། ཡིན་མིན་དེ་ཚོའི་ཐོག་ལ་ཡང་དེ་རིང་འདུག་སེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་དེ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཡང་ད་འཚམས་འདྲི་ཞུས་པ་དང་སྦྲགས། དང་པོ་དེ་ལ་ཡང་བསོད་ནམས་རྡོ་རྗེ་ལགས་ལ་འདི་གཅིག་བཀའ་འདྲི་ཞུ་གི། ད་རྩ་བའི་ད་ཅིག་མང་པོ་ཅིག་གིས་ད་ཅིག་ལྕམ་སྐུ་ཚའེ་ཨིང་ཝེན་མཆོག་གི་ད་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་ད་ཅིག་མང་པོ་ཅིག་གིས་ད་མཁྱེན་གྱི་མ་རེད་བསམ་གྱི་འདུག་ར། འདི་ཡིན་དུས་ཅིག་ཁོ་རང་གི་ངོ་སྤྲོད་ཚུལ་དུ་ད་ཁོ་རང་ད་ལྟ་ཅིག་སྲིད་འཛིན་མ་ཆགས་ཀྱི་བར་དུ་དེ་སྔ་ཕྱག་ལས་ག་རེ་གནང་ཡོད་མེད་དེ་ཚོའི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ད་ཅིག་ངོ་སྤྲོད་ཚུལ་དུ་མདོར་བསྡུས་ཅིག་ད་གསུང་རོགས་གནང་། དང་པོ་དེ་ལ་ཡ། རེད། ད་མི་གཅིག་གི་ལོ་རྒྱུས་དེ་འདྲ་བཤད་དགོས་ཡ་ཟེར་ན་ཁོ་རྣམ་ཐར་སྐོར་དེབ་སྐོར་ཡོད་རེད་པ། ངས་ཚང་མ་གི་ཞུ་ཐུབ་ཀྱི་མ་རེད། དེ་ཡང་ད་གསུངས་པ་ནང་བཞིན་ད་མདོར་བསྡུས་རེ་ཅིག་བཤད་པ་ཡིན་ན། ཁོ་རང་སྐྱེས་ས་དང་དེ་ཐའེ་ཝན་རང་ནང་བྱས། ཨ་ནི་ཆུང་དུས་ཀྱི་སློབ་སྦྱོང་དེ་ཚོ་ཐའེ་ཝན་ནང་བྱས། ཨ་ནི་མཐོ་སློབ་དེ་ཚོ་ད་ཅིག་ཕྱི་རྒྱལ་ཁག་ལ་བྱས་བྱས་དེང་དུས་ཀྱི་ཤེས་བྱ་ཡོན་ཏན་དེ་འདྲས་སྦྱངས། ཨ་ནི་འདུག་སེ་བྱས་ཡོད་རེད་ཤག་ཨ་ནི་ཁོ་རང་སྔོན་མ་ཐའེ་ཝན་ནང་ཕྱག་ལས་གནང་དུས་ཙམ་པ་ད་ཅིག་ད་ཐའེ་ཝན་ནང་ད་ཚོགས་པ་འདྲ་མང་པོ་ཞིག་ཡོད་རེད་པ། དེ་འདྲ་ནང་ཚོ་མཉམ་ཞུགས་བྱས་མི་འདུག་ཨ་ནི་གཙོ་བོ་ཅིག་ད་ང་རང་གིས་ད་ཧ་གོ་བ་དེ་ད་ཐའེ་ཝན་གྱི་སྲིད་འཛིན་ལི་ཏེང་ཧུའེ་ཐའེ་ཝན་གྱི་སྲིད་འཛིན་གནང་པའི་སྐབས་ནས་ཨ་ནི་ཁོ་རང་ཅིག་རྒྱ་ནག་ཐའེ་ཝན་ནང་གི་ལས་ཁུངས་ད་རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་ཟེར་ཆོག་རེད། དེ་ནང་དུ་བ་ཕྱག་ལས་གནང་ཤག་སྐབས་དེ་དུས་ད་མ་གཞི་ང་ཚོ་གཞུག་གུ་དུ་བ་ཐོན་གྱི་རེད། ཨ་ནི་རྒྱ་ནག་དང་ད་ཐའེ་ཝན་ཕར་ཚུར་འབྲེལ་བ་སྔོན་མ་མེད་པ་ནས་ཨ་ནི་འབྲེལ་བ་འགོ་བཙུགས་ཡོང་དུས་ཙམ་པ་འབྲེལ་བ་དེ་ཚོ་ལམ་སང་ཧོབ་ཏེ་གང་བྱེད་ཐུབ་ཀྱི་མ་རེད་པ། དེ་བྱེད་དུས་ཙམ་པ་ཕར་ཚུར་ཨ་ནི་རྒྱ་སྐད་ནང་ནས་ཞའོ་སན་ཐུང་ཟེར་ཆོག་རེད། ཞའོ་སན་ཐུང་ཟེར་ན་ག་རེ་ཟེར་ན་ད་དང་པོ་ཨ་ནི་ཅིག་སྦྲག་ཐོག་ནས་ཕར་ཚུར་ཡི་གེ་བཏང་ཡག་དང་། ཨ་ནི་ཚོང་པ་ཆུང་ཆུང་དེ་འདྲའི་ཕར་ཚུར་ཚོང་རྒྱག་ཡག་འགོ་བཙུགས་ཡག་ཅིག་འདྲ་ཚོ་ཡོད་རེད། དེ་ཚོའི་ཟིན་བྲིས་རྒྱབ་བྱེད་མཁན་དང་དེ་ཚོ་ཚང་མ་ད་ཚའེ་ཡིན་ཝེན་ཁོ་རང་སྐབས་དང་ཁོ་རང་གི་འགན་འཁྱེར་བའི་སྐབས་ལ་བྱུང་ཤག་ཨ་ནི་དེ་ནས་ལི་ཏེང་ཧུའེ་འདི་ཚར་བའི་ད་སྲིད་བསྐྱངས་ཚར་བའི་རྗེས་ལ་ཨ་ནི་ཁྲེན་ཧྲུའེ་པེན་གྱིས་སྲིད་བསྐྱངས་པའི་སྐབས་ལ་ཨ་ནི་ཁྲེན་ཧྲུའེ་པེན་གྱིས་ཁོ་རང་གིས་ཡང་མུ་མཐུད་ནས་ཁོ་རང་ཡར་དེ་བྱས་བྱས་ཨ་ནི་མཐའ་མ་ཁྲེན་ཧྲུའེ་པེན་གྱིས་ཤུགས་ཞེ་པོ་ཞིག་བརྒྱབ་བྱས་ད་ཅིག་ཕྱག་ལས་གནང་བ་ཙམ་མ་ཟད་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་ནང་ཞུགས་ཡག་ལ་འབད་བརྩོན་ཞེ་པོ་ཞིག་བྱས་བྱས་གཞུག་གུ་ཁོ་རང་དམངས་གཙོ་ཡར་ཐོན་ཚོགས་པའི་ནང་ཞུགས་པ་རེད། ཨ་ནི་ཞུགས་བྱས་ད་ཅིག་ཐའེ་ཝན་གྱི་ད་ཐོག་ཨ་ནི་སྲིད་བློན་གཞོན་པའི་ཕྱག་ལས་འདུག་སེ་གནང་། ཨ་ནི་དེ་ནས་ད་ཁྲེན་ཧྲུའེ་པེན་གྱིས་འདི་བྱས་ནས་ཨ་ནི་ད་ཅིག་དམངས་གཙོ་ཡར་ཐོན་ཚོགས་པ་མ་ཅིག་ཁ་སོ་རེ་ཅིག་ཉམས་རྒུད་ཞེ་པོ་ཕྱིན་པའི་སྐབས་ལ་ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་བྱེད་མཁན་མེད་པའི་སྐབས་ལ་ཨ་ནི་ཅིག་ཚང་མས་ཁོ་རང་ལ་དེ་ད་ག་འདྲ་ལས་ཀ་ཁོ་རང་གཡུག་པའི་བཟོ་འདྲ་བྱས་བྱས་ད་དཔེ་འདི་འདྲ་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་དགུང་གྲངས་16ལོར་ཕེབས་དུས་ཆབ་སྲིད་རྩ་བྲལ་ཞེ་པོ་ཅིག་སྐུ་མདུན་ལ་འདུག་སེ་ཡར་ཕུལ་བཞག་པ་རེད་པ། འདི་ནང་བཞིན་དམངས་གཙོ་ཡར་ཐོན་ཚོགས་པ་ད་ཆག་དང་འཇིག་བཟོ་འདྲ་འདི་འདྲ་གི་གནས་སྟངས་ཅིག་ལྷུང་པའི་སྐབས་ལ་ཨ་ནི་དེ་ཚོགས་གཙོའི་འགན་དེ་ཁོ་རང་ལ་སྤྲད་བྱས་ཨ་ནི་ཁོ་རང་གིས་རིམ་པས་རིམ་པས་རིམ་པས་དམངས་གཙོ་ཡར་ཐོན་ཚོགས་པ་འདུག་སེ་ཡར་ལངས་ཐུབ་པ་དེ་འདྲས་བྱུང་བྱས་ད་དམངས་གཙོ་ཡར་ཐོན་ཚོགས་པ་བསྐྱངས་པ་རེད། ཨ་ནི་ད་ལྟ་ད་སྲིད་འཛིན་དུ་བྱས་པ་རེད་པ། ཨ་ནི་དེའི་ཐོག་ནས་བོད་དང་ར་ཆ་བཞག་པ་ཡིན་ན་ཁོ་རང་དམངས་གཙོ་ཡར་ཐོན་ཚོགས་པའི་སྐབས་ལ་བྱེད་དུས་ཙམ་པ་ད་ང་རང་ཚོ་2009ལོ་ད་བཙན་བྱོལ་ཆགས་ནས་ལོ་50ཆགས་པའི་སྐབས་ལ་ད་སྐབས་དེ་དུས་ཙམ་པ་ཨ་ནི་ཅིག་དངོས་སུ་རྒྱབ་སྐྱོར་ཆེན་པོ་ཞེ་པོ་བྱས་པ་རེད། ཨ་ནི་གསུམ་བཅུའི་དུས་དྲན་སྒང་ལ་ཁོ་རང་གི་དམངས་གཙོ་ཡར་ཐོན་ཚོགས་པའི་མི་སྟོང་ཕྲག་ཁ་ཤས་ཁྲིད་བྱས་ཁྲོམ་སྐོར་བྱས་དེ་འདྲས་བྱས་བྱས་བོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། ཨ་ནི་2009ལོ་ལ་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ནང་ལ་ཆུའི་འཇིགས་པའི་གནོད་འཚེ་ཕ་གིར་ཕེབས་དུས་ཙམ་པ་ཁོ་རང་གི་ཟུར་དུ་མཇལ་འཕྲད་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་མི་མང་གི་གསུང་ཆོས་མར་བཀའ་སློབ་ལ་ཁོ་རང་འདུག་སེ་བཅར། སྨོན་ལམ་སྐོར་ལ་ཁོ་རང་བཅར། དེ་འདྲས་ད་འདྲས་བྱུང་བ་རེད། ད་རོབ་བསྡུས་རེ་ཞུས་ན། ལགས་སོ། དེ་ནས་ད་བསྟན་འཛིན་ཚེ་བརྟན་ལགས། ད་ ཅིག་ད་ཁ་སང་སྤྱི་ཟླ་5་པའི་གི་ཚེས་20་ཉིན་མོ་དེ་ལ་ཡ་ད་ལྕམ་སྐུ་ཚའེ་ཡིང་ཝེན་ད་སྲིད་འཛིན་ད་ཁྲི་འདོན་འདུག་བྱས་གནང་རེད་བ། ད་ལྕམ་སྐུ་ཚའེ་ཡིང་ཝེན་འདི་ད་ལྟ་ང་ཚོ་ཐའེ་ཝན་ནང་ལོགས་ལ་ཡ་ད་མང་གཙོ་ཡར་ཐོན་ཚོགས་པའི་གི་ད་འདི་ཁོ་རང་ཚོགས་གཙོ་དུ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཚོགས་པ་འདི་གི་ད་ཅིག་ཡོངས་གྲགས་བཤད་ཅིག་ལངས་ཕྱོགས་འདི་ད་ཐའེ་ཝན་རང་བཙན་ཟེར་བྱས་བཤད་བསྡད་མཁན་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་ད་ལྟ་Global Times ད་ལྟ་རྒྱ་ནག་གཞུང་གི་ད་ཅིག་གཞུང་འབྲེལ་གྱི་བརྒྱུད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་རྒྱ་ནག་གི་ད་བསམ་ཚུལ་འདི་འདྲས་ཅིག་བཤད་ཤག་རེད་བ། ད་ལྕམ་སྐུ་ཚའེ་ཡིང་ཝེན་ད་རྒྱ་ནག་ཐའེ་ཝན་གྱི་སྲིད་འཛིན་དུ་ཆགས་པ་འགན་བཞེས་འདི་གིས་ད་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་འདི་ད་ཅིག་བརྟན་པོ་མེད་པ་དང་དེ་འདྲས་ཀྱི་དུས་ཚོད་ཅིག་འགོ་བཙུགས་རེད་ཟེར་བྱས། ད་ཇི་མ་ཇི་བཞིན་དེ་འདྲས་ཡིན་མིན་ད་ཅིག་ལབ་ཐུབ་མི་འདུག་དེ་ཡིན་ནའི་དེ་འདྲས་ཅིག་ད་རྣམ་འགྱུར་དེ་འདྲས་ཅིག་སྟོན་གནང་ཤག་རེད་བ། དེ་ཡིན་ད་ཁྱེད་རང་གིས་བལྟས་པ་རེད་བྱས་ན་ད་ལྟ་ཅིག་ཐའེ་ཝན་ནང་སྲིད་འཛིན་གསར་པ་སླེབས་བྱས་ཆབ་སྲིད་འགྱུར་ལྡོག་འགྲོ་ཡ་འདི་ལ་རྒྱ་ནག་གཞུང་གི་ལྟ་སྟངས་ག་འདྲས་ཅིག་ཡོད་རེད་དགོངས་ཀྱི་འདུག་སྤྱིར་བཏང་ད་ལྟ་མཁས་དབང་ཚའེ་ཡིང་ཝེན་མོ་རང་དམངས་གཙོ་ཡར་ཐོན་ཚོགས་པའི་གི་ཚབ་བྱས་བྱས་ད་ལྟ་སྲིད་འཛིན་འདི་ཡར་སླེབས་བསྡད་ཡོད་རེད་བ། དེ་དམངས་གཙོ་ཡར་ཐོན་ཚོགས་པ་འདི་ད་རིང་གི་ཐེངས་དང་པོ་འདུག་བྱས་བྱས་སླེབས་བསྡད་པ་ཞིག་མ་རེད། དེ་སྔོན་ལ་ཡ་ཁྲེན་ཞུས་པེན་ལོ་8་འདུག་2000་ལོ་ལ་2008་ལོ་ལ་ཡ་བྱས་ཡོད་རེད། དེའི་སྐབས་སུ་རྒྱ་ནག་པེ་ཅིང་གཞུང་གིས་ཅིག་གི་ཆབ་སྲིད་ཀྱི་ཅིག་གི་འབྲེལ་བ་འདི་ཅིག་གི་ཡག་པོ་མེད་པའི་སྒང་ལ་ཡ་ཚོང་གི་འབྲེལ་བ་ཡག་པོ་ཞིག་ཡོད་རེད། ད་འདི་ལས་གཞི་བཞག་ཅིག་ད་ལྟའི་ང་ཚོའི་གི་ད་རིང་གི་གནས་སྟངས་འདི་ལ་ཡ་ཌོག་ཊར་ཚའེ་ཡིང་ཝེན་ད་ལྟ་འདི་སྲིད་འཛིན་ཆགས་པའི་གནས་སྟངས་རྒྱ་ནག་གཞུང་གི་ལྟ་སྟངས་གང་འདྲ་ཡོད་རེད་ཟེར་བ་ཡིན་ན། སྔོན་མ་དེ་ལ་གཞི་བཞག་ན་ང་ཚོའི་གི་ད་ལྟའི་ཆ་ལ་ཡ་རྒྱ་ནག་གི་དོགས་ཟོན་ཆེན་པོ་བྱེད་ཡ་དེ་ག་རེ་ཟེར་ན། སྤྱིར་བཏང་གི་ཚོགས་པ་རང་གི་ཅིག་ལངས་ཕྱོགས་དེ་གོང་དུ་ཞུས་པ་ནང་བཞིན་རེད། ཁོ་རང་བཙན་ཡ་འདུག་བྱས་བྱས་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་ན་ངས་ག་རེ་བསམ་གྱི་འདུག་ཟེར་ན། ལོ་30་ལྷག་ཅིག་ནང་ལོགས་ལ་ཡ་མར་ཕྱི་བལྟས་བལྟས་ན་ཅིག་དུས་ཚོད་འདི་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད་བ། ད་འགྱུར་བ་འདི་དང་སྟབས་བསྟུན་བྱས་ཅིག་གི་གོམ་པ་སྤོ་ཡ་དེ་གལ་ཆེན་པོ་ཞིག་འདི་ཁོང་ཚོས་ཀྱི་རྦད་དེ་གསལ་པོ་བྱས་བྱས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཡང་མོ་རང་གི་ད་ང་ཚོས་ཀྱི་འདུག་བྱས་བྱས་ཁ་ཐུག་ད་ལྟ་ཚའེ་ཡིང་ཝེན་མོ་རང་གི་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པ་དེ་གི་ལངས་ཕྱོགས་དེ་ཨ་ནི་དེ་ག་རེ་ཟེར་དགོས་རེད། རང་བཙན་རེད་བྱས་བྱས་ཨ་ནི་ད་ལྟ་དེ་རང་བཙན་ལ་ཡར་བརྩི་གི་རེད་ཟེར་ན་དེ་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་མོ་རང་གི་སྤྱིར་བཏང་གི་རྒྱ་ནག་གཞུང་གི་ད་ལྟའི་ཆ་ལ་ཡ་གནོན་ཤུགས་ད་ལྟ་མོ་རང་ད་ལྟ་སྲིད་འཛིན་གྱི་དེ་མཛད་སྒོ་དེ་ལ་ཡ་མ་ཞུགས་གོང་ལ་ཡ་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། ལྷག་པར་དུ་ཁོང་ཚོ་དཔལ་འབྱོར་གྱི་ཅིག་གི་དེ་ཤུགས་ལ་ཡོད་པའི་རྐྱེན་གྱིས་ཁོང་ཚོས་ད་ལྟ་ཐའེ་ཝན་ལ་ཡ་ཅིག་གི་ཕྱིའི་རྒྱལ་ཁབ་23་ལྷག་ཅིག་གིས་རྒྱབ་སྐྱོར་བྱེད་དེ། ད་ལྟ་གམ་བི་ཡ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་གམ་བི་ཡ་ཟེར་མཁན་འདི་ཁོང་ཚོས་ཀྱི་རྒྱབ་སྐྱོར་དེ་མར་འཐེན་སོང་ཉེ་ཆར། ད་འདི་ལ་སོགས་པའི་ཁོང་ཚོས་ཀྱི་དཔལ་འབྱོར་ཐོག་ནས་ཁོང་ཚོས་ཤུགས་སྣོན་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་ཡོད་རེད། ད་འདི་ཁོང་ཚོས་ཀྱི་ཞེ་པོ་ཧ་གོ་གི་ཡོད་རེད། ད་གནས་སྟངས་འདི་གཞི་བཞག་པའི་ཐོག་ནས་མོ་རང་གིས་ཅིག་གོམ་པ་སྤོ་ཡ་དེ་འདུག་བྱས་བྱས་ཡོང་གི་རེད་བསམ། ད་རྒྱ་ནག་གཞུང་གིས་ད་ལྟ་ཅིག་དོགས་ཟོན་བྱེད་ཡ་དེ་ད་ཁོ་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་བསོད་ནམས་རྡོ་རྗེ་ལགས། ད་ཁ་སང་མོ་རང་ཅིག་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་འདིའི་ནང་ལོགས་ལ་མོ་རང་གི་ད་ཅིག་གཏམ་བཤད་འདིའི་ནང་ལོགས་ལ་རེད་བ། ད་ཅིག་ང་ཚོ་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་འདིའི་ནང་ལོགས་ལ་ཡ་1992་ཀྱི་ཐུན་མོང་ངོས་ལེན་ཟེར་ཅིག་ཡོད་རེད་བ། འདིའི་སྐོར་ལ་ཡ་དམིགས་བསལ་གྱི་འདི་ནང་གླེང་མི་འདུག་ད་རྩ་བའི་ཅིག་བརྒྱུད་ལམ་ཁག་བལྟས་པ་རེད་ན་རྒྱ་ནག་གཞུང་གིས་ཁྲི་འདོན་མཛད་སྒོ་འདི་མ་བྱེད་སྔོན་ལ་མོ་རང་ལ་ཡ་ད་ཅིག་གནོན་ཤུགས་མང་པོ་ཞིག་སྤྲད་ཡོད་རེད། འདིའི་སྐོར་ལ་གླེང་དགོས་ཀྱི་རེད་ཟེར་གནོན་ཤུགས་མང་པོ་ཞིག་སྤྲད་ཡོད་རེད། འདི་འདྲས་ཅིག་ལབ་སྲོལ་ཞིག་འདུག་སྟེ། ཡིན་ནའི་ད་ལྟའི་དངོས་སུ་འདི་འདྲས་ཅིག་གླེང་མི་འདུག་ད་འདི་གི་ད་ཅིག་མཚོན་དོན་འདྲ་བོ་ཅིག་ད་དཔྱད་ཞིབ་བྱས་པ་རེད། འདི་ག་རེ་མཚོན་དགོས་དགོངས་ཀྱི་འདུག་ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་རེད། སྤྱི་ལོ་1992་ལོ་གི་ཐུན་མོང་གི་མོས་མཐུན་ཟེར་ན་ས་ཁ་ཅིག་གིས་གྲོས་མཐུན་ཟེར་བསྒྱུར་གྱི་འདུག་གང་ལྟར་དེ་ད་ཆབ་སྲིད་ཀྱི་མིང་ཚིག་ཆགས་བསྡད་པ་རེད། རྒྱ་ཡིག་ཐོག་ནས། ད་དེ་ཨ་ལས་ད་གོང་དུ་བཀའ་འདྲི་གནང་པ་ནང་བཞིན་དེ་ཚའེ་ཡིང་ཝེན་གྱིས་གླེང་མེད་པའི་དེ་བྱེད་དུས་ཙམ་པ་ངས་ཡར་གོང་ལ་ལོ་རྒྱུས་རོབ་རྒྱབ་བཤིག་མ་བརྒྱབ་ན་ཁོ་ཆབ་སྲིད་ཀྱི་མིང་ཚིག་དེ་ཆགས། ཨ་ནི་གཅིག་གྲོས་བསྡུར་སོགས་ར་འཕྲོད་མ་ཐུབ་ཡ་ར་ཅིག་ད་ངས་ཡར་རྒྱབ་བཤིག་མང་པོ་རྒྱབ་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་ད་སྤྱི་ལོ་1949་ནས་རྒྱབ་བཤིག་བརྒྱབ་ཡིན་ན། ག་རེ་49་ལོ་ལ་ད་རྒྱ་ནག་གུང་ཁྲན་ཏང་དང་གོ་མིན་ཏང་ཟེར་བྱས་བྱས་ད་ཁོ་གཉིས་གཉིས་ནང་འཁྲུག་བྱུང་ནས་ཨ་ནི་གོ་མིན་ཏང་ད་ཕམ་བྱས་ཐའེ་ཝན་ལ་སྤོས་པ་རེད་བ། སྤོས་བྱས་49་ཟླ་བ་10་པའི་ཚེས་པ་1་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་ཚོད་དེ་བྱས། ཨ་ནི་ཁོང་ཚོ་ཐའེ་ཝན་ལ་ཕར་སྤོས་ནས་ལོ་འདིའི་ཟླ་བ་10་པའི་ཚེས་10་ལ་རྒྱ་ནག་གོ་མིན་ཏང་ད་ཁ་ཅིག་གིས་རྒྱལ་དམངས་སྲིད་གཞུང་ཟེར་གྱི་འདུག་ཁ་ཅིག་གིས་མི་སེར་རྒྱལ་ཁབ་བསྒྱུར་གྱི་འདུག་གང་ལྟར་ཡང་འདི་རྒྱལ་ཁབ་འདི་དབུ་བརྙེས་པ་བྱས་བྱས་གང་ལྟར་རྒྱལ་ཁབ་གཉིས་འདུག་ཆགས་བསྡད་པ་རེད། རྒྱལ་ཁབ་འདི་ཆགས་དུས་ཙམ་པ་ད་རྒྱ་ནག་འདི་སྔོན་མ་ད་མན་ཇུ་ནས་འཐོར་ཚར་ནས་ད་རྒྱ་ནག་བྱས་བྱས་ད་གཉིས་ཆགས། སྐབས་དེ་དུས་རྒྱ་ནག་འདི་ཡང་ད་མཉམ་འབྲེལ་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ནང་ལ་ཡོད་རེད། ཚོགས་མི་ཙམ་མ་ཟད་གཏན་འཇགས་རྒྱལ་ཁབ་ལྔའི་ནང་ལོགས་ཀྱི་གཅིག་ཆགས་ཡོད་རེད། ད་གུང་ཁྲན་ཏང་ཕ་གིའི་རྒྱ་ནག་སྐམ་སའི་སྲིད་བསྐྱངས་པའི་སྐབས་ལ་གོ་མིན་ཏང་ཐའེ་ཝན་ལ་བསྐྱངས་བསྡད་པ་རེད་བ། དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་འདི་གོ་མིན་ཏང་གིས་མུ་མཐུད་ནས་ཟིན་བསྡད་པ་རེད། ད་དེ་ནས་ཕལ་ཆེར་སྤྱི་ལོ་1962ལོ་དེ་བ་ལ་ཨ་ནི་རྒྱ་ནག་གུང་ཁྲན་ཏང་ད་སྤྱི་མཐུན་རྒྱལ་ཁབ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་དེ་ཚོ་ཐོབ་ཡག་ལ་འབད་བརྩོན་ཞེ་པོ་བྱས་རྗེས་ཧ་ལམ་ལོ་དགུ་ཙམ་ཞིག་བྱས་ཤག་ལོ་དགུ་ཙམ་ཅིག་བྱས་པའི་རྗེས་ལ་སྤྱི་ལོ་1971ལོ་ལ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་དེ་ད་གུང་ཁྲན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཐོབ་བྱས། ཨ་ནི་ཐའེ་ཝན་ལ་ཡོད་པའི་གོ་མིན་ཏང་གི་དེ་མཉམ་འབྲེལ་རྒྱལ་ཚོགས་ནས་མར་འཐེན་ཤག་འདུག་བྱས་རྗེས་ད་གང་ལྟར་རྒྱལ་ཁབ་དེ་འདི་འདྲ་ཆགས་བསྡད་ཤག་དེ་ནས་ད་གོ་མིན་ཏང་ཁོ་གཉིས་འདུག་བསྐྱངས་བསྡད་དུས་ཅང་ཅེ་ཧྲི་རེད། ཁོ་རང་བུ་རེད། ཅང་ཅིན་ཀོ་རེད། ཁོ་རང་གིས་སྲིད་བསྐྱངས་པའི་སྐབས་ལ་རྒྱ་ནག་གུང་ཁྲན་ཏང་དང་གོ་མིན་ཏང་ད་ནང་ཁུལ་གྱི་དགྲ་ཁ་གཏོད་རང་རེད། ཕྱོགས་གཉིས་ཀྱི་མིང་ཚིག་བེད་སྤྱོད་བཏང་དུས་ད་ཇག་པ་ཇག་པ་ཟེར་བཏང་པའི་མི་ཞིག་ཧ་ལམ་འབྲེལ་བ་མི་འདུག་དེ་ནས་སྤྱི་ལོ་1990ལོ་དེ་བ་ཨ་ནི་ཅང་ཅེ་ཀོ་གྲོངས་ཚར་ནས་ལི་ཏེང་ཧུའེ་གིས་སྲིད་བསྐྱངས། ལི་ཏེང་ཧུའེ་གིས་སྲིད་བསྐྱངས་ནས་96ལོ་ལ་ད་མི་མང་གིས་འོས་འདེམས་བྱས་པའི་སྐབས་དེ་ལི་ཏེང་ཧུའེ་བསྐྱར་དུ་དེ་ཐོབ་ནས་ལི་ཏེང་ཧུའེ་གི་ད་སྲིད་དབང་གི་ལོ་མཐའ་མ་དེ་བ། ཨ་ནི་རྒྱ་ནག་དང་ད་གང་ལྟར་ལི་ཏེང་ཧུའེ་སྐབས་ལ་ངས་གོང་དུ་ཞུས་པ་རེད། ཚའེ་ཡུང་ཝེན་དེ་བྱས་རྗེས་ད་རྒྱ་ནག་དང་འབྲེལ་བ་ཆུ་བྱས་འབྲེལ་བ་ཚོང་དང་དེ་འདྲ་གི་ནས་འབྲེལ་བ་ཅིག་ཆུང་ཆུང་མི་ཞིག་ཆེན་པོ་བྱས་ཡོད་མ་རེད། སྐབས་དེ་དུས་ད་རྒྱ་ནག་དང་འབྲེལ་བ་བྱས་པའི་སྐབས་ལ་ཨ་ནི་ལི་ཏེང་ཧུའེ་གིས་རྒྱ་ནག་དང་ཐའེ་ཝན་གྱི་གནས་བབ་དེ་ཨ་ནི་དམིགས་བསལ་ཅན་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཡིན་ལབ་ཀྱི་ཡོད་རེད། ད་དམིགས་བསལ་ཅན་གྱི་རྒྱལ་ཁབ་དང་རྒྱལ་ཁབ་ག་རེ་གསུངས་ན་ཁོ་དམིགས་བསལ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་གཞན་དག་དང་མ་འདྲ། ཨ་ནི་དེ་རྒྱ་ནག་ཕ་གི་རྒྱལ་ཁབ་གཅིག་ཐའེ་ཝན་དེ་རྒྱལ་ཁབ་གཅིག་དེ་ཡང་དེ་རྒྱ་ཡིག་ཐོག་ནས་ཨ་ནི་ཆབ་སྲིད་ཀྱི་མིང་ཚིག་ཨ་ནི་ལན་གོ་ལུན་ཟེར་གྱི་འདུག་ལན་གོ་ལུན་ཟེར་ན་རྒྱལ་ཁབ་གཉིས་གླེང་བ། ད་ཨ་ནི་ལི་ཏེང་ཧུའེ་སྐབས་ལ་རྒྱ་ནག་དང་ཐའེ་ཝན་གྱི་མཚོ་འགག་གཉིས་ཀྱི་འབྲེལ་བ་དེ་ལན་གོ་ལུན་རྒྱལ་ཁབ་གཉིས་གླེང་བ་ཟེར་དེ་མིང་ཚིག་འདི་ཆགས་བསྡད་པ་རེད། ད་2000ལོ་ནས་ཨ་ནི་གོང་དུ་གསུངས་པ་ནང་བཞིན་དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་ཐོབ་ནས་ཨ་ནི་ཁྲེན་ཧྲུའེ་པེན་གྱིས་སྲིད་བསྐྱངས་པའི་སྐབས་ལ་ད་ཐའེ་ཝན་དེ་རང་བཙན་འདོད་མཁན་ཞིག་རེད། ཡིན་ན་ཁྲེན་ཧྲུའེ་པེན་ཁོ་རང་བློ་སྟོབས་ཆེན་པོ་ཁ་རི་ཁ་ཐུག་བྱས་རྗེས་ཁོ་རང་གི་སྐབས་དེ་དུས་མཚོ་འགག་གཉིས་ཀྱི་ཆབ་སྲིད་ཀྱི་མིང་དེ་ག་རེ་སྐད་དགོས་རེད་ཟེར་ན་རྒྱ་སྐད་ནང་ནས་ཡི་པན་ཡི་གོ། ཡི་པན་ཡི་པན་གོ་སོང་ཕྱོགས་གཅིག་ལ་རྒྱལ་ཁབ་རེད། ཕྱོགས་གཅིག་ཟེར་ན་མཚོ་འགག་མཚོ་རྒྱ་མཚོའི་ཕ་རོལ་གྱི་རྒྱ་ནག་དང་ཚུ་རོལ་གྱི་ཐའེ་ཝན་གཉིས་རྒྱལ་ཁབ་གཅིག་དང་རྒྱལ་ཁབ་གཅིག་ཆབ་སྲིད་ཀྱི་མིང་ཚིག་འདི་འདྲས་ཆགས་བསྡད་པ་རེད། ད་ད་ལྟ་སྐབས་སུ་བབ་པ་སྤྱི་ལོ་1992ལོ་གི་ཐུན་མོང་གི་ད་གྲོས་མཐུན་ཟེར་དེ་ག་འདྲ་བྱུང་བ་རེད་ཟེར་ན། སྐབས་དེ་དུས་སྤྱི་ལོ་གཅིག་ད་ལི་ཏེང་ཧུའེ་གིས་སྲིད་བསྐྱངས་པའི་སྐབས་ལ་རེད། ད་རྒྱ་ནག་དང་རྒྱ་ནག་སྐམ་ས་ཆེན་པོ་གཞུང་འབྲེལ་ཡིན་པ་གང་ཞིག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ད་འབྲེལ་བ་བྱས་བྱས་སྤྱི་ལོ་1992ལོ་ལ་ཧོང་ཀོང་ལ་ད་ཕྱོགས་གཉིས་ཀྱི་སྐུ་ཚབ་དེ་ཚོགས་བཞག་སྐུ་ཚབ་དེ་གཉིས་ཚོགས་པའི་སྐབས་ལ་ཨ་ནི་གཅིག་མང་ད་ཡིག་ཐོག་ལ་མེད་པ་བྱས་བྱས་ངག་ཐོག་ནས་བྱུང་བྱས་ད་ཕར་ཚུར་གྲོས་མོལ་བྱས་བྱས་ད་སྐབས་དེ་དུས་ཨ་ནི་འབྲེལ་བ་མེད་པ་ནས་འབྲེལ་བ་དེ་འདྲ་བྱུང་དུས་ཙམ་པ་ཨ་ནི་ད་མཐུན་ཡག་སྐོར་ཡོད་མ་རེད་བ། ཡང་གནད་དོན་ཚང་མ་མ་མཐུན་པ་མ་རེད། སྐབས་དེ་དུས་གཅིག་ཕར་ཚུར་འབྲེལ་བ་བྱས་པའི་ནང་ན་མཐུན་པའི་གནས་ཚུལ་དེ་ག་གཉིས་ཆ་ག་དེ་བྱས་མ་མཐུན་པ་དེ་ག་ད་རྩོད་གླེང་རང་དབང་བདག་དབང་དེ་ཚོའི་ཐོག་ལ་གནས་སྐབས་མ་གླེང་བ་བྱས་བྱས་བཞག་བཞག་འདུག་བྱས་བྱས་92ལོ་ལ་དེ་འདྲ་གི་དེ་བྱུང་བཞག 2005ལོ་ལ་ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་ཐོག་ནས་ད་92ལོའི་ཐུན་མོང་གི་གྲོས་མཐུན་ཟེར་དེ་ཚིག་དང་པོ་དེ་ད་2005ལ་རྒྱ་ནག་གིས་བེད་སྤྱོད་བཏང་བཞག 2008ལོ་ལ་ཐའེ་ཝན་གྱིས་བེད་སྤྱོད་བཏང་བཞག་འདི་བཏང་པའི་མི་ཞིག་དངོས་སུ་92ལོ་ལ་ཐུན་མོང་གི་འདི་བྱུང་ཡོད་མི་འདུག་མ་བྱུང་ཡང་ད་གུ་ཡངས་ཆེན་པོ་ཞེ་པོ་བྱུང་བཞག་ད་བྱས་ཙང་གང་ལྟར་དེ་སོང་རེད། ཨ་ནི་ཚའེ་ཡིན་ཝུན་གྱིས་གཙོ་བོ་མ་གླེང་ཡག་ཅིག་དངོས་གནས་མ་བྱུང་བ་ཅིག་ད་ད་ལྟ་ཚའེ་ཡིན་ཝུན་ཟེར་དེ་དངོས་ཐོག་བདེན་འཚོལ་བྱེད་མཁན་ཟེར་དེ་རང་རེད་འདུག་ག་ཡོད་པ་དེ་ཡོད་པ་ག་རེ་དང་མེད་པ་མེད་པ། བྱས་ཙང་ཁོ་རང་གིས་འདི་ན་མ་གླེང་བའི་དགོས་ཡག་དེ་ཡིན་པས་ན་གཏམ་བཤད་ན་རྦད་མ་གླེང་བ་རེད་མི་འདུག 92ལོ་ལ་ཚོགས་འདུ་དེ་འདྲ་ཚོགས་པ་དེ་ངོས་ལེན་བྱེད་ཀྱི་འདུག་ཚོགས་འདུའི་ཐོག་ལ་ཕར་ཚུར་གུ་ཡངས་བྱས་པ་དེ་ངོས་ལེན་བྱེད་ཀྱི་འདུག་གུ་ཡངས་བྱས་ནས་ལོ་20ལྷག་ཙམ་རིང་ག་རྒྱ་ནག་དང་མཚོ་འགག་གཉིས་འབྲེལ་བ་བྱས་པ་དེ་ངོས་ལེན་བྱེད་ཀྱི་འདུག་ཡིན་པས་ཡིན་ནའི་ད་འདི་ཆབ་སྲིད་ཀྱི་ཚིག་92ལོའི་ཐུན་མོང་གི་གྲོས་མཐུན་ཟེར་ན་འདྲ་མོས་མཐུན་ཟེར་ན་འདྲ་ད་དེ་ཁོ་ཕྱོགས་གཉིས་ཆ་ག་ཧ་གོ་བ་ཅིག་ལ་མེད་པ་ཅིག་ལ་མིང་འདི་འདྲས་ད་ཅིག་ལས་ཀ་བྱེད་སྟབས་བདེ་བ་ཅིག་འདི་འདྲས་རེད་ཤག་དེ་ནས་ད་ལྟ་དབུ་འབྱེད་ཀྱི་ད་ཁོ་རང་ད་ལྟ་ཁྲི་འདོན་མཛད་སྒོ་འདིའི་ནང་ལོགས་ལ་ཡ་ད་དེ་མིན་གྱི་ད་ཅིག་གི་བརྗོད་གཞི་གཞན་པ་ད་གལ་ཆེ་འགྲོ་ཅིག་ག་རེ་ག་རེ་གླེང་འདུག་གོ་འདུག་ད་ཚའེ་ཡིན་ཝུན་གྱི་དབུ་འབྱེད་མཛད་སྒོའི་ནང་ད་གོང་དུ་ལབ་པ་ནང་བཞིན་ད་གང་ལྟར་རྒྱལ་ཁབ་གཉིས་ལབ་ཀྱི་ཡོད་ན་འདྲ་རྒྱལ་ཁབ་གཅིག་ལབ་ཀྱི་ཡོད་ན་འདྲ་ད་ཐའེ་ཝན་ཟེར་ཞེ་པོ་འབུར་ཐོན་ཤག་ད་ཁོ་རང་མཛད་སྒོ་ཚར་ཚར་ནས་ད་ཉམས་ཞིབ་བྱེད་མཁན་ཁག་གཉིས་ཙམ་ཅིག་གིས་ཁོ་རང་གི་གཏམ་བཤད་དེ་མར་ཉམས་ཞིབ་བྱས་ཤག་གཏམ་བཤད་དེ་ཡང་ཨ་ནི་ཡི་གེ་ཡིག་འབྲུ་5900འི་ནང་ནས་ཨ་ནི་ཐའེ་ཝན་ཟེར་གི་ཚིག་སྐོར་41བེད་སྤྱོད་བཏང་ཤག་ཟེར་གི་འདུག་ཨ་ནི་ རྒྱལ་ཁབ་འདི་ཟེར་ཤོར་བ། རྒྱལ་ཁབ་འདི་ཟེར་ད་ཐའེ་ཝན་ཐའེ་ཝན་ཟེར་མ་ལབ་བྱས། ང་ཚོ་རྒྱལ་ཁབ་འདི་ང་ཚོ་རྒྱལ་ཁབ་འདི་ཟེར་དེ་13་བེད་སྤྱོད་བཏང་ཤག་ཟེར་གྱི་འདུག་ཨ་ནི་ཕར་ཚུར་མཚོ་ཁག་གཉིས་ཟེར་དེ་13་བེད་སྤྱོད་བཏང་ཤག་ཟེར་གྱི་འདུག་ཨ་ནི་ཅིག་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ད་ལྟ་ཐའེ་ཝན་གྱི་རྩ་ཁྲིམས་ནང་ནས་མིང་ཤོར་བ་འདི་ལྔ་བེད་སྤྱོད་བཏང་ཤག་ཟེར་གྱི་འདུག་དེ་མི་ཤེས། འདིའི་ཐོག་ནས་ནི་རྒྱ་ནག་ཀྲུང་གོ་ཟེར་གྱི་འདུག་ཀྲུང་གོ་ཟེར་དེ་ཨ་ད་ད་ཡིན་འགྲོ་5900་ནང་ལ་ཚིག་གཅིག་ཟེར་དུ་རྒྱ་ནག་བེད་སྤྱོད་བཏང་མི་འདུག་ཟེར་གྱི་འདུག་ཡིན་ནའི་ཁོ་རང་གི་གཏམ་བཤད་འདི་ག་ཚང་མ་ངག་ཐོག་ནས་མར་རེད་ཤག་ད་འདི་གས་འདི་བྱེད་དུས་ཙམ་པ་དེའི་ཐོག་ནས་ད་གཏམ་བཤད་འདིའི་ནང་ནས་ད་ཐའེ་ཝན་ཟེར་དུ་ཞེ་པོ་འབུར་དུ་ཐོན་ཤག་ཨ་ནི་གཉིས་པ་དེ་ཁོ་རང་གིས་ད་ཅིག་འགོ་དེ་ཨ་ནི་སྲིད་འཛིན་གསར་པ་མི་མང་གིས་བདམས་པ་རེད། སྲིད་གཞུང་གསར་པ་མི་མང་གིས་བདམས་པ་རེད། ད་མི་མང་གིས་ག་རེ་ད་རེ་བ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཡི་གེ་ཚིག་བཞི་ན་གནད་དོན་ཐག་གཅོད་ཟེར་དེ་བྱེད་དགོས་རེད་ཟེར་དུས། ད་ཁོ་རང་ཕལ་ཆེར་དངོས་གནས་ཅིག་གནད་དོན་ཐག་གཅོད་བྱེད་ཐུབ་མཁན་བློ་སྟོབས་ཡོད་མཁན་ཅིག་རེད་ཤག་ད་དེ་ང་རང་ཚོ་བོད་པའི་ཐོག་ནས་ཨ་ནི་ཁོ་རང་གི་གཏམ་བཤད་ལ་ད་དབྱེ་ཞིབ་བྱེད་མཁན་མང་པོ་ཞེ་པོ་རེད། ད་ང་རང་བོད་པའི་ངང་ནས་ཅིག་ཆ་བཞག་པ་ཡིན་ན། རྒྱ་ནག་ནས་ཨ་ནི་ཚའེ་ཡིན་ཝེན་གྱི་གཏམ་བཤད་འདིའི་ནང་ནས་འདི་ཞིག་འདུག་ད་མར་སླེབས་དུས་ཙམ་པ་ཨ་ནི་ཐའེ་ཝན་གྱི་གདོད་མའི་མི་རིགས་ཟེར་དུས་ད་སྔོན་མ་དེ་ཐའེ་ཝན་ནང་བསྡད་བསྡད་མཁན་ཅིག་ཡོད་རེད་བ། དེ་གས་ལ་དགོངས་སེལ་ཞུ་དགོས་ཡ། ཨ་ནི་དེ་གས་ཀྱི་ལོ་རྒྱུས་ལ་བརྩི་འཇོག་བྱེད་དགོས་ཡ། ཨ་ནི་དེ་གས་ལ་རང་སྐྱོང་སྤྲད་དགོས་ཡ། ཨ་ནི་གདོད་མའི་མི་རིགས་དེ་གས་ཀྱི་སྐད་ཡིག་དང་རིག་གཞུང་འཚོ་བ་ལ་ཡར་རྒྱས་དང་འཕེལ་རྒྱས་འགྲོ་རོགས་རམ་བྱེད་དགོས་ཡ། འདི་འདྲ་ཞིག་འདུག་ད་དེ་ངས་རྒྱ་ནག་ནས་གལ་ཆེན་པོ་ཞེ་པོ་བྱས་བྱས། དངོས་གནས་ང་ཚོ་བོད་ཐོག་ལ་བློ་སྟོབས་ཡོད་པའི་ཐོག་ནས་བོད་ལ་ད་ག་རང་ལག་གི་བརྡ་བཏང་པ་ཡིན་ན། དངོས་གནས་ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་ཐོག་ནས་ད་རྒྱ་ནག་དང་བོད་ཀྱི་ཐག་གཅོད་བྱེད་ཡ་དེ་ཤེས་ཀྱི་ཡོད་རེད་བ། ཨ་ནི་ཚའེ་ཡིན་ཝེན་ཁོ་རང་གི་འདི་འདྲས་ཀྱི་ད་དགོངས་པ་ཡོད་པ་འདི་རྒྱ་ནག་གིས་དཔེ་ལེན་བྱས་འདི་འདྲའི་ལག་ལེན་བསྟར་བ་ཡིན་ན་དངོས་གནས་དེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་བསྟན་ཚེ་བརྟན་ལགས། ད་ཐེངས་འདི་གི་ད་ཅིག་ག་ཚོད་ད་ཚའེ་ཡིན་ཝེན་ད་སྲིད་འཛིན་ཆགས་བྱས་འདི་དང་འབྲེལ་བའི་གི་གནད་དོན་ཐོག་ལ་ད་རྒྱ་ནག་སྐམ་ས་ཆེན་པོའི་ནང་ལོགས་ལ་ཡ་ད་ཅིག་གི་སྤྱི་ཚོགས་བརྒྱུད་ལམ་ཡོད་ཀྱི་རེད་བ། འདིའི་ནང་ལོགས་ལ་ཡ་གནས་ཚུལ་འདིའི་རིགས་འདི་ད་ཅིག་དམ་དྲག་ཟེར་དགོས་རེད། ཤུགས་ཆེན་པོ་ཞིག་རྒྱ་ནག་གཞུང་གིས་བྱས་གནང་ཤག་ར། ད་འདི་སྤྱི་ཚོགས་ད་སྤྱི་བཏང་ནས་ང་ཚོ་ཅིག་བསམ་བློ་བཏང་ན་སྤྱི་ཚོགས་དྲ་ལམ་ཟེར་ཡ་འདི་འདི་ནང་ལོགས་ལ་ད་ཅིག་བསམ་ཚུལ་བརྗེ་ལེན་བྱེད་ས་གི་ད་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་ར། ད་འདི་རྒྱ་ནག་གཞུང་གིས་ད་ལྟའི་ཅིག་ཐའེ་ཝན་ནང་ཆབ་སྲིད་འགྱུར་ལྡོག་འགྲོ་རྒྱུ་གི་གནས་སྟངས་འདི་ཅིག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བཀག་དགོས་ཡ་འདི་ད་ཁྱེད་རང་གིས་ཅིག་བལྟས་པ་རེད་ན་དེ་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག་ཅིག་ཞེད་སྣང་མ་སོང་ན་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་འདིའི་ཐོག་ག་འདྲ་ཅིག་འདིའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་འདྲ་བོ་ཞིག་ག་རེ་ཡོད། སྤྱི་བཏང་གནད་དོན་ད་ལྟ་ཅིག་ཁྱེད་རང་གསུང་ཡ་དེ་རེད། ཅིག་སྤྱི་ཚོགས་ཀྱི་བརྒྱུད་ལམ་མང་པོ་ཞིག་ཁག་ནང་ལ་ཡ་ཅིག་ཐའེ་ཝན་གྱི་སྲིད་འཛིན་གྱི་མཛད་སྒོ་འདི་དང་འདི་དང་འབྲེལ་བའི་གནད་དོན་མང་པོ་ཅིག་བཀག་བཞག་གསུང་གི་ཡོད་རེད་བ། དེ་ལ་ཡང་གནད་དོན་གཞན་དག་མང་པོ་ཞིག་ཡོད་ཀྱི་རེད། ཡིན་ནའི་ད་ངེད་ཀྱི་གནད་དོན་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། རྒྱ་ནག་དེ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། དུང་ཕྱུར་2.4་ད་ད་ལྟ་ཆར་བཞི་ཟེར་གྱི་ཡོད་རེད། དེའི་མི་འབོར་དེ་ནང་ལོགས་ལ་ཡ་དམར་ཤོག་གི་ཅིག་གི་ཚོགས་པའི་མི་དེ་གྲངས་ཀ་དེ་ཉུང་ཉུང་ཞེ་པོ་ཅིག་རེད། 80་ལྷག་ཅིག་ཡོད་རེད། ད་འདི་ན་ཁོང་ཚོའི་ཞེད་སྣང་ག་རེ་རེད་ཟེར་ན། མི་མང་གི་ནང་ལོགས་ལ་ཡ་གོ་རྟོགས། གོ་རྟོགས་དེ་ག་རེ་ཟེར་ན་དམངས་གཙོའི་གོ་རྟོགས། ད་ཐའེ་ཝན་འདི་ད་ལྟ་དམངས་གཙོ་གསར་པ་རེད། མོ་རང་གི་ཚའེ་ཡིན་ཝེན་མོ་རང་གི་གཏམ་བཤད་ནང་ལོགས་ལ་ཡ་ཟེར་བ་ཡིན་ན། དམངས་གཙོ་ཅིག་གཞི་ལ་ཡ་བཞག་པའི་ཐོག་ནས་ང་ཚོས་ལག་བསྟར་བྱེད་ཀྱི་ཟེར་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་མོ་རང་གིས་བཤད་ཡོད་རེད། ད་དེ་འདྲའི་གི་ཅིག་གི་བློ་སྟོབས་དང་དམངས་གཙོའི་གི་ཅིག་གི་གཞི་ལ་ཡ་བཞག་པའི་ཐོག་ནས་ཁོང་ཚོ་ཐའེ་ཝན་གྱི་འཛིན་སྐྱོང་འདི་དང་ཨ་ནི་ཅིག་གི་དཔོན་པོ་ཡར་བསྐོ་ཡ་དེ་ཚོ་ཅིག་གི་རྒྱ་ནག་མི་མང་ནང་ལོགས་ལ་ཡ་གོ་རྟོགས་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན། དེའི་གི་རྐྱེན་པས་ཨ་ནི་རྒྱ་ནག་གི་དམར་ཤོག་ད་ལྟ་རྒྱ་ནག་གཞུང་ཟིན་མཁན་དམར་ཤོག་ཚོགས་པ་དེ་ལ་ཡ་ཨ་ནི་ཅིག་གི་ཉེན་ཁ་སླེབས་ཀྱི་མེད། དེ་འདྲའི་གི་ཁོང་ཚོ་ཞེད་སྣང་ཅིག་མེད་འགྲོ། ངའི་ཚོད་དཔག་དེ་འདྲ་ཞིག་ཡིན། ད་འདི་ནས་བསོད་ནམས་རྡོ་རྗེ་ལགས། ད་ཁ་སང་ད་ཅིག་ཁྲི་འདོན་གྱི་མཛད་སྒོ་ཟེར་དགོས་ར། ད་མོ་རང་ད་ཅིག་སྲིད་འཛིན་འདུག་བྱས་དམ་འབུལ་བྱས་འདི་སྐབས་སུ་ལ་ཡ་ད་ཅིག་དཔྱད་ཞིབ་བྱེད་མཁན་ཁག་ཅིག་གིས་ད་འདི་གི་མཛད་སྒོ་འདི་གི་རྣམ་པ་འདི་ཐའེ་ཝན་ཟེར་ཡ་འདི་གི་ད་ཅིག་རྣམ་པ་འདི་ཤུགས་ཆེན་པོ་ཞེ་པོ་བཏོན་ཡོད་རེད་ཟེར་ཅིག་འདུག་ཅིག་གསུངས་གནང་གི་འདུག་ད་འདི་ཁྱེད་རང་གིས་བལྟས་པ་རེད་ཟེར་ན་ཅིག་མཛད་སྒོ་འདི་ག་འདྲ་བྱུང་སོང་། འདི་ལ་ད་རྒྱ་ནག་གི་ཡང་ཅིག་ལྟ་སྟངས་འགྲོ་འདུག་མ་སོང་ན་ཅིག་ག་འདྲ་ཅིག་བྱུང་སོང་བསམ་གི་འདུག་ད་མཛད་སྒོ་འདི་ད་རེས་འདི་སྔོན་མ་ངས་ཐེངས་མ་ཁ་ཤས་ཅིག་ཐའེ་ཝན་གྱི་སྲིད་འཛིན་ཁྲི་འདོན་མཛད་སྒོ་མཐོང་མྱོང་། ཨ་ནི་ལྷག་པར་དུ་རྒྱ་ནག་ནང་དེ་ཚོ་ད་ག་ཚོད་རེད། རྒྱ་ནག་གི་ད་རྒྱལ་ཁབ་དབུ་བརྙེས་པའི་དུས་ཚོད་དེ་ཚོ་དངོས་གནས་དེ་ཚོ་ཅིག་ད་རྔམ་བརྗིད་ཆེན་པོ་ག་ཚོད་རེད་ཅིག་ད་རྔམ་བརྗིད་ཞེ་པོ་ཡོད་མཁན། དམག་དང་ཡིན་ན་རེད། མི་མང་ཡིན་ན་རེད། ད་གུང་ཁྲན་གཅིག་སྡུད་མི་མང་ལ་དབང་ཆ་གང་ཡང་མེད་པ་བྱས་བྱས་ད་རྣམ་པ་དེ་རྫིག་པོ་ཞེ་པོ་ཡོད་རེད། མི་མང་ཚོ་ཡིན་ནའི་ཅིག་གྲལ་འགྲིག་པོ་བསྡད་དང་ཡིན། གཞུང་གི་དེ་འདྲའི་འགྲོ་ཡག་དེ་ཚོ་ག་ཚོད་རྔམ་བརྗིད་ཞེ་པོ་ཡོད་པ། ཡིན་ནའི་ད་རེས་ཀྱི་དེ་མཛད་སྒོ་དེ་ད་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་འགོ་ནས་མཇུག་བར་དུ་ཐའེ་ཝན་གྱི་འབུར་དུ་ཐོན་ཡག་ད་ཞེ་པོ་རེད་ཤག་དེའི་ཐོག་ལ་མཛད་སྒོ་དེ་མི་མང་དང་ཐག་ཉེ་པོ་ཞེ་པོ་ཅིག་ཡི་གེ་གཞུང་དང་མི་མང་དེ་ཅིག་དྲག་པོ་དང་འདྲ་གི་ག་ཚོད་རྔམ་དྲག་མེད་པ་རེད། ད་སེམས་ཐག་ཉེ་པོ་ཞེ་པོ་ཅིག་དེ་འདྲ་རེད་ཤག་འདུག་ཨ་ནི་གོང་དུ་གསུངས་པ་རེད། ད་དེ་མཛད་སྒོ་དེ་ ད་སྲིད་འཛིན་ཁོ་རང་སྲིད་འཛིན་ཕོ་བྲང་ནང་ལོགས་ལ་ད་དམ་འབུལ་བྱེད་ཡ་དང་ཕྱི་རྒྱལ་རྒྱལ་ཁབ་ཁག་གི་ད་ག་སོ་རེད་ཁོ་རང་རྟེན་འབྲེལ་ཞུ་ག་ཡོང་མཁན་ལ་ད་ལག་པ་བཏང་ཡ་དང་དེ་གས་བྱེད་པའི་སྐབས་ལ་ཕྱི་ལོགས་ཀྱི་ཐང་དེ་ལ་མཛད་སྒོ་ཚོགས་སོང་ང་། མཛད་སྒོ་དེ་དང་པོ་དེ་འདི་རེད་ཤག་ཐའེ་ཝན་གྱི་འོད་སྣང་ཟེར་ཅིག་གི་གཞས་དང་འཁྲབ་གཞས་གཉིས་པོ། ད་དེ་ཐའེ་ཝན་གྱི་ལོ་རྒྱུས་ར་ཞིག་རེད་ཤག་ཐའེ་ཝན་གུ་སུ་ཆགས་མེད། དེ་ནས་བར་ལ་ཨ་ནི་མན་ཇུ་དང་ཉི་ཧོང་དང་གོ་མིན་ཏང་སླེབས་ནས་ཐའེ་ཝན་ག་འདྲས་ཆགས་མེད། ལྷག་པར་དུ་གོ་མིན་ཏང་སླེབས་ནས་ད་ཅིག་ཐའེ་ཝན་ནང་ལོགས་ལ་གུང་ཁྲན་ཏང་གིས་ད་བོད་པ་སྡུག་པོ་བཏང་བ་སྡུག་པོ་བརྩི་ད་སྡུག་ཅག་ཡོད་མ་རེད། དེ་ལས་དེ་ནང་བཞིན་གྱི་ད་གོ་མིན་ཏང་གིས་ཐའེ་ཝན་ནང་ལོགས་ལ་ག་ལ་གང་འཚམ་གྱི་མི་མང་ལ་ད་ག་ད་སྡུག་པོ་བྱས་མི་གསོད་ཁྲག་སྦྱོར་མང་པོ་བྱས་པ་རེད། དེ་ཚོའི་ལོ་རྒྱུས་དེ་ཚོ་འཁྲབ་སྟོན་དང་གཞས་ཀྱི་ཐོག་ནས་དེ་བྱས་གང་ལྟར་ཐའེ་ཝན་དེ་འབུར་དུ་ཞེ་པོ་སྟོན་གྱི་འདུག་གཉིས་པ་དེ་དེའི་གོང་གི་ད་རྒྱལ་ཁབ་གཅིག་གི་ཁྲི་འདོན་མཛད་སྒོ་དེ་ད་གལ་ཆེན་པོ་ཞེ་པོ་རེད། རོལ་དབྱངས་དེ་ཚོ་ཡིན་ན་རྒྱལ་ཁབ་དེའི་ནང་གི་ད་ཅིག་གླུ་གཞས་རེད། སྒྱུ་རྩལ་ནང་ན་སྐད་གྲགས་སྤྱི་ཡོངས་ཀྱི་སྐད་གྲགས་ཆེན་པོ་ཡོད་པ་དེ་ཚོ་སྐད་བཏང་དགོས་པ་རེད། ཡིན་ནའི་མཚམས་ཚའེ་དབྱིན་ཝེན་ཁོ་རང་གི་ད་རེས་ཁྲི་འདོན་མཛད་སྒོ་དེ་གོང་གི་ད་དེ་ཐའེ་ཝན་གྱི་འོད་སྣང་གི་འཁྲབ་སྟོན་དུ་ཕར་ཕུད་པའི་ཨ་ནི་གཞས་བཏང་མཁན་ད་ཚོགས་པ་ཁག་གསུམ་ལས་མི་འདུག་ཚོགས་པ་ཁག་དང་པོ་དེ་ད་ཐའེ་ཝན་གྱི་གདོད་མའི་མི་རིགས་བ་ནན་ཟེར་དེ་རེད་ཤག་སྐྱེ་དམན་དེ། བ་ནན་ཟེར་དེ་ཁོ་རང་ད་ཅིག་འགྲོ་བ་མི་དང་ཅིག་དེ་བ་ད་ཅིག་སྤྱི་ཚོགས་ནང་གི་ད་ཉམ་ཆུང་ལ་དེ་འདྲའི་རྒྱབ་སྐྱོར་བྱེད་མཁན་ཞིག་རེད་མི་ཤེས། ཐའེ་ཝན་སྤྱི་ཡོངས་ཀྱི་ད་ག་ཚོད་རེད་སྒྱུ་རྩལ་སྡིངས་ཆའི་སྒང་སྐད་གྲགས་ཡོད་པ་ཞིག་མ་རེད། གཉིས་པ་དེ་གཞས་བཏང་མཁན་ད་ལིན་ཧྲེང་ག་རེ་ཟ་ཞང་ཟེར་ཞོག་རེད། ཁོ་རང་ནི་ཐའེ་ཝན་ནང་ལོགས་ཀྱི་ཁོར་ཡུག་སྲུང་སྐྱོབ་དང་ཅིག་ད་ཐའེ་ཝན་ནང་རྡུལ་ཕྲན་གྱི་ད་གློག་ཁང་བརྒྱབ་ཡ་དེ་ཚོ་ངོ་རྒོལ་བྱེད་མཁན་གཙོ་བོ་ཅིག་རེད་མི་ཤེས། ཡང་སྤྱི་ཡོངས་ཀྱི་སྐད་གྲགས་གང་ཡང་ཡོད་མ་རེད། དེ་བྱས། གསུམ་པ་དེ་གཞས་རོལ་དབྱངས་དང་མེ་ཧོ་ཆི་ཟེར་མཁན་གཞོན་སྐྱེས་ཀྱི་དེ་རེད། གཞོན་སྐྱེས་དེ་ཐའེ་ཝན་གྱི་ད་ལྷོ་ཕྱོགས་ཀྱི་བྱས་བྱས་གཙོ་བོ་རང་བཙན་རྩོད་ཡག་གང་ཐའེ་ཝན་རང་བཙན་རྩོད་མཁན་གྱི་འབུར་དུ་ཐོན་མཁན་གྱི་ཅིག་རེད་མི་ཤེས། སྤྱི་ཡོངས་ཀྱི་རོལ་དབྱངས་ཁ་སྐད་གྲགས་ཡོད་མ་རེད། ད་མེ་ཧོ་ཆི་ཁོང་ཚོ་གཞོན་སྐྱེས་དེ་ཚོ་བོད་པར་རྒྱབ་སྐྱོར་བྱེད་ག་ལ་གཞས་བཏང་ག་ཡོང་མཁན་འདྲ་གྲངས་རེད། བྱས་ཙང་ག་དེ་ཚོ་ཅིག་ལྟ་དུས་ཙམ་པ་ཅིག་ད་རེས་ཀྱི་མཛད་སྒོ་དེ་ཐའེ་ཝན་འབུར་དུ་ཐོན་ཡག་ལྷག་པར་དུ་ཅིག་རྒྱས་སྤྲོས་མེད་པ། མི་མང་དང་ཐག་ཉེ་པོ་ཞེ་པོ། གཞས་བཏང་གིན་བཏང་གིན་ཨ་ནི་ད་གོང་གི་འཁྲབ་སྟོན་བྱེད་མཁན་དེ་ཚོ་ཐའེ་ཝན་གྱི་གདོད་མའི་མི་རིགས་དང་ཐའེ་ཝན་དེ་ཚོ་ཅིག་ཐའེ་ཝན་ནང་ཞིང་ལས་དང་ཤིང་འབྲས་དེ་ཚོ་ཞེ་པོ་ཡར་རྒྱས་ཡོད་རེད་བ། གྲུབ་འབྲས་དེ་ཚོ་སྟོན་དུས་ཙམ་པ་ཤིང་ཏོག་དེ་ཚོ་མི་མང་ལ་མར་སྤྲད་ག་འགྲོ་ཡ། མེ་ཧོ་ཆི་ཁོང་ཚོ་གཞས་དེ་ཚོ་མི་མང་ག་ཡ་མི་ནས་བསྡད་ས་ན་ཡར་ལངས་མཉམ་པོ་འཁྲབ་ཡ། འོ་དེ་འདྲ་སེ་ཅིག་དང་རྔམ་སྐྲག་ཞེ་པོ་མེད་པ་མི་མང་དང་ཐག་ཉེ་པོ་ཞེ་པོ་ཞིག་འདུག་དེ་ང་རང་གི་འདྲའི་ཚོར་བ་རེ་བྱུང་སོང་། ལགས་སོ། དེ་ནས་བསྟན་འཛིན་ཚེ་བརྟན་ལགས་ད་ཅིག་གི་ད་འབྱུང་འགྱུར་ད་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་ཅིག་གི་འབྲེལ་ལམ་ཞུ་ར་འདི་དང་འབྲེལ་བའི་ཐོག་ནས་ད་ངས་དྲི་བ་འདི་ཅིག་ཞུ་གི་ར། ད་ཁ་སང་ད་ལྟ་ཚའེ་དབྱིན་ཝེན་མཆོག་གིས་མོ་རང་གི་གསུང་བཤད་ནང་ལོགས་ལ་ཡང་འདི་ཅིག་གསུངས་ཞུ་ར། ད་ཅིག་ངས་འདི་མ་ཅིག་ལུང་འདྲ་དྲངས་པ་རེད་ཞུ་ན་ར། ད་གཉིས་སྨན་གྱི་བསམ་བློ་གཞི་ལ་བཅོལ་ནས་ཐའེ་ཝན་དང་རྒྱ་ནག་གཉིས་ཀས་ལོ་རྒྱུས་ཀྱི་རྙོག་གླེང་དེ་ཟུར་དུ་བཞག་ནས་མིང་དོན་མཚུངས་པའི་གྲོས་མོལ་དགོས་རྒྱུ་དེ་གལ་ཆེན་པོ་རེད་ཞེས་བྱས་དེ་ཅིག་གསུངས་གནང་འདུག་ད་འདི་ཚིག་འདི་ད་ཅིག་ཨིན་ཇིའི་ནང་ལོགས་ལ་positive dialogue ཟེར་གསུང་གི་འདུག་ར། ད་འདི་ད་ཅིག་མིང་དོན་མཚུངས་པའི་གི་ད་ཅིག་ཕར་ཚུར་གྲོས་མོལ་གནང་ཡ་དེ་གསུང་གི་ཡོད་ར། ད་ངེད་ཀྱི་ད་ལྟ་ཅིག་གི་ད་ལྟ་ཐེ་ཝན་ཡར་ཐོན་ཚོགས་པ་ཟེར་ཡ་དེ་ད་ཅིག་ཡོངས་གྲགས་ལ་ད་ཅིག་རང་བཙན་འདོད་མཁན་དང་འདི་ཅིག་གསུང་བསྡད་ཀྱི་ཡོད་ར། ཡིན་པ་ཡིན་ནའི་ད་ཅིག་རྒྱ་ནག་གཞུང་གིས་འདི་ལ་ཡ་ད་ཅིག་ངོས་ལེན་འདུག་བྱེད་ཀྱི་ཡོད་མ་རེད། འདི་ཡིན་དུས་མ་འོངས་པ་ད་ཅིག་ཕར་ཚུར་ད་གྲོས་མོལ་བྱེད་ཀྱི་ཡོད་ན་རེད། ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་འབྲེལ་བ་བརྗོད་ར་འདི་ཁ་ཕྱོགས་འདི་ཁྱེད་རང་བལྟས་པ་རེད་ན་ག་འདྲ་ཅིག་ལ་འགྲོ་གི་རེད་དགོངས་ཀྱི་འདུག་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་དམངས་གཙོ་ཡར་ཐོན་ཚོགས་པ་ཟེར་དེ་ལོ་རྒྱུས་ནང་ལོགས་ལ་ཡ་གཅིག་གི་རང་བཙན་ལ་ཡ་ལངས་ཕྱོགས་ཡོད་དེ་ངས་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་ནས། ཚའེ་དབྱིན་ཝེན་མོ་རང་དངོས་གནས་ཀྱི་དངོས་ཡོད་གནས་ཚུལ་ལ་ཡ་གཞི་བཞག་བྱས་ཨ་ནི་གཅིག་གི་ཆབ་སྲིད་ཅིག་ལངས་ཕྱོགས་ཟིན་བྱས་ཨ་ནི་གོམ་པ་རྒྱག་མི་དེ་འདྲས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། བྱེད་དུས་ཙམ་པ་ལ་ཡ་ད་ལྟའི་མོ་རང་གཅིག་གི་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ལ་ཡ་མ་ཐོབ་གོང་ལ་ཡ་མོ་རང་གི་འདིའི་ཐོག་ནས་ཁེམ་པེན་ནང་ལོགས་ལ་ཡ་གཅིག་གི་མོ་རང་གི་གཏམ་བཤད་དེ་ཚོ་ལ་ཡ་གཟིགས་པ་ཡིན་ན། ད་ནི་ཨིན་ཇི་ནང་ནས་status quo ཟེར་འདུག་ད་ཡོད་སོར་གནས་ལ་ཡ་གཞི་བཞག་བྱས། ད་ད་ཡོད་སོར་གནས་ཟེར་དུས་ད་མང་པོ་ཅིག་ཡང་འདི་ལ་ཡང་ཅིག་གི་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་རེད། ད་ཅིག་གལ་སྲིད་མོ་རང་གིས་92གི་ད་ཅིག་ད་ལྟ་བཤད་དེ་ཐུན་མོང་གི་གྲོས་མཐུན་ཟེར་ནས་རེད། དེ་ལ་ཡ་ཁས་མ་ལེན་པ་ཡིན་ན་ཨ་ནི་status quo དེ་ག་འདྲས་ཅིག་གིས་ལག་བསྟར་བྱེད་ཀྱི་རེད་ཟེར་བརྗོད་རོགས། ད་དེ་དེ་འདྲས་ཅིག་བགྲོ་གླེང་གི་གནས་བབ་ཅིག་ཆགས་བསྡད་ཀྱི་རེད། ད་ཡིན་ནའི་མོ་རང་གིས་ཅིག་གི་ངས་ག་རེ་བསམ་གྱི་ཟེར་ན་མོ་རང་གིས་ད་ལྟ་དེ་ད་ཅིག་ཡོང་བསྡད་པའི་ཡོང་བ་ཡིན་པའི་གི་ད་ཅིག་གི་དུས་ཡུན་འདི་ནང་ལོགས་ལ་ཡ། རང་བཙན་གྱི་ལས་འགུལ་དེ་ཨ་ནི་མར་དམའ་སར་ཟིན་བྱས་ཨ་ནི་ཅིག་གི་ད་ལྟ་མོ་རང་གིས་བཤད་བསྡད་དེ་རེད། positive dialogue ཡིན་ནའི་རེད། གྲོས་མོལ་ཡིན་ནའི་རེད། ག་རེ་ཡིན་ནའི་ དེ་ཅིག་མདུན་ལ་ཡར་འཁྱེར་བྱས་ཨ་ནི་པེ་ཅིང་མཉམ་དུ་ད་ཅིག་ཁ་གཏད་བྱས་དུས་སྐད་བཤད་པ་ཡིན་ན་ཅིག་གི་ཏན་ཏན་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་ཁ་ཕྱོགས་ཡག་ཅིག་ལ་འགྲོ་གི་རེད་བསམ་བསམ་འདྲ་ཞིག་འདུག་གལ་སྲིད་མོ་རང་གིས་ད་ཅིག་ད་ཚོགས་པ་འདིའི་གི་ལངས་ཕྱོགས་དང་ལྷག་པར་དུ་ཚོགས་པ་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་མོ་རང་ལ་ཡ་འོས་བླུག་མཁན་གྱི་གཞོན་སྐྱེས་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་རང་བཙན་འདི་ད་ཅིག་འདི་པོལ་མང་པོ་ཅིག་ནས་ཧ་གོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གཞིར་བཞག་པའི་ཐོག་ནས་མོ་རང་གི་རང་བཙན་གྱི་ལངས་ཕྱོགས་ཅིག་ལ་ཡ་ཕྱིན་བྱས་པེ་ཅིང་ལ་ཡ་དེ་གཏུགས་པ་ཡིན་ན་ཏན་ཏན་པེ་ཅིང་གི་དེ་ལ་ཡ་ཁོ་རང་ཚོ་རང་གི་པེ་ཅིང་གཞུང་གི་རང་གིས་བཤད་ཡོད་རེད་ལ། ཏན་ཏན་ཅིག་དྲག་པོ་བེད་སྤྱོད་བྱེད་ཡ་གི་དེ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བསམ་བསམ་འདྲ་ཞིག་འདུག་ལགས་སོ། དེ་ནས་ད་མཐའ་མ་དེ་ལ་ཡ་ད་ལྟ་བསོད་ནམས་རྡོ་རྗེ་ལགས་འདི་ཅིག་བཀའ་འདྲི་ཞུ་གི་རེད་བ། ད་རྩ་བའི་ད་ལྟ་ཅིག་གི་ཐའེ་ཝན་ནང་ལོགས་ལ་ཡ་ད་ཆབ་སྲིད་འགྱུར་ལྡོག་ག་རེ་ཕྱིན་པ་ཞིག་ང་ཚོ་དེ་ལ་ཡ་ད་ཅིག་ང་ཚོ་བོད་པའི་གི་ཆབ་སྲིད་ལ་ཡ་ད་ཅིག་ཁེ་ཕན་ཟེར་དགོས་རེད། དེ་འདྲ་ཅིག་སླེབས་པས་ད་སྤྱིར་བཏང་ཁག་པོ་ཆགས་བསྡད་ཡོད། ཡིན་པ་ཡིན་ནའི་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཆ་མཚོན་པ་རེད་ཅེ་ན། ད་ཐའེ་ཝན་ལ་ཡ་ད་ཚར་གསུམ་འདུག་བྱས་ཕེབས་གནང་ཡོད་རེད་བ། ད་མཐའ་མ་དེ་2009་ལོ་ལ་ཡ་ད་ལྟ་འདུག་བྱས་ཕེབས་ཡོད་རེད། ད་ད་ལྟ་གོང་དུ་བསོད་བདེ་ལགས་ཀྱིས་ཚའེ་ཡིང་ཝེན་གྱི་ད་ཅིག་ངོ་སྤྲོད་གནང་བའི་སྐབས་སུ་ལ་མོ་རང་ད་ཅིག་བོད་པའི་གི་ད་འཐབ་རྩོད་དེ་ལ་ཡ་སེམས་ཐག་ཉེ་པོ་ཡོད་པ་དེ་འདྲ་ཅིག་གསུངས་གནང་སོང་བ། ད་དེ་ཡིན་དུས་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ངོ་བོ་དེ་ད་ཆབ་སྲིད་ཀྱི་སྐུ་དབང་དེ་མ་ནུ་ཚོ་མི་མང་སྤྲད་བྱས་ད་ལྟ་ཆོས་ཕྱོགས་ངོ་བོ་ཆགས་བསྡད་ཡོད་རེད། ཐའེ་ཝན་ཆ་མཚོན་པ་རེད་ཅེ་ན་ནང་ཆོས་དེ་ད་ནང་ཆོས་བྱེད་མཁན་གྱི་ད་མི་འབོར་མང་པོ་ཡོད་ཀྱི་རྒྱལ་ཁབ་ཆགས་བསྡད་ཡོད་དུས་ད་ཅིག་སྐྱབས་མགོན་རིན་པོ་ཆེ་ད་མ་འོངས་པ་ད་ཅིག་ཐའེ་ཝན་ནང་ལོགས་ལ་ཡ་ཕེབས་ཐུབ་ཡ་དང་ད་ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཐུབ་ཡ་འདི་ཚོའི་ཐོག་ལ་ཡ་ཡང་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ད་ད་ལྟ་མོ་རང་སྲིད་འཛིན་ཆགས་པའི་རྐྱེན་གྱིས་དེ་འདྲའི་འགྱུར་བ་འགྲོ་སྲིད་ཀྱི་རེད་དགོངས་ཀྱི་འདུག་ཡང་མིན་ན་འདི་ལ་ཡ་ཅིག་གནས་སྟངས་འགྱུར་བ་དམིགས་བསལ་གྱི་མ་འགྲོ་ཅིག་རང་འཇགས་གནས་བསྡད་ཀྱི་རེད་དགོངས་ཀྱི་འདུག་འདི་ཐོག་ལ་ཡ་ཁྱེད་རང་དགོངས་ཚུལ་ག་རེ་ཡོད། ད་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ནང་ཕེབས་ཡ་དེ་ཐའེ་ཝན་གྱི་ནང་པ་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ནང་སྐད་གྲགས་ཡོད་པའི་མི་སྣ་ཞིག་བྱེད་དུས་ཙམ་པ་ཐའེ་ཝན་ནང་ད་དེ་འདྲས་ཀྱི་མི་སྣ་གདན་འདྲེན་ཞུ་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ད་ཞེ་པོ་གལ་སྲིད་འདི་འདྲ་ཞུ་ཐུབ་ན་ཐའེ་ཝན་གྱི་རང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་མིང་སླེབས་འགྲོ་བ་རེད། ཡིན་པས་ན་ད་ཆབ་སྲིད་ཀྱི་བསྐྱངས་པ་དང་ཆབ་སྲིད་དབང་མ་བསྐྱངས་པ་བས་ལོགས་ཀ་རེད། དཔེ་ཆ་བཞག་ན་མ་དབྱིང་ཅུའུ་ཁོ་རང་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་བྱེད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཐེངས་གཉིས་པ་ཆིབས་བསྒྱུར་གནང་དུས་ཐའེ་པེ་གྲོང་ཁྱེར་གྱི་ལྡེ་མིག་དེ་སྐྱབས་མགོན་རིན་པོ་ཆེ་ཕུལ་བཞག་པ་རེད། ལྡེ་མིག་དེ་ཕུལ་དུས་ཙམ་པ་ག་དུས་ཐའེ་པེ་གྲོང་ཁྱེར་ཕེབས་པ་ཡིན་ནའི་ད་ཡོད་གསུང་གི་ཡོད་རེད། ཡིན་པས་ན་ལྷག་པར་དུ་མ་དབྱིང་ཅུའུ་ཁོ་རང་སྐྱབས་མགོན་རིན་པོ་ཆེའི་མགྲོན་ཁང་ལ་ཉིན་ལྟར་རེ་བཞིན་མེ་ཏོག་ཕུལ་མཁན་ཞིག་གྲངས་རེད་ཟེར་གྱི་འདུག་ཡིན་པས་ན་ཁོ་རང་སྲིད་འཛིན་གྱི་རྐུབ་བཀྱག་སྒང་སླེབས་དུས་རྦད་དེ་ལོགས་ཀ་རེད་པ། ཡིན་ན་ད་དེ་གཙོ་བོ་གཅིག་ཚའེ་ཡིང་ཝེན་ད་ག་རེད། ཁོ་རང་ད་དམངས་གཙོ་ཡར་ཐོན་ཚོགས་པ་བྱེད་དུས་ཙམ་པ་དངོས་གནས་ད་བོད་པ་རྒྱབ་སྐྱོར་བར་སྐུ་མདུན་བྱེད་དགོས་རེད། ད་ཐའེ་ཝན་གྱི་སྲིད་འཛིན་རྐུབ་བཀྱག་དེ་བསྡད་ཚར་དུས་ཙམ་པ་ཡང་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཕེབས་ད་ཕེབས་ཐུབ་མ་ཐུབ་ཐའེ་ཝན་མི་མང་རེད། སྲིད་འཛིན་རེད། ཁོ་རང་ཚོ་ཡིན་ན་ད་དངོས་གནས་ད་འདོད་པ་ཞེ་དྲག་རེད། ཡིན་པ་ནི་དེ་ཐའེ་ཝན་གྱི་རང་ལ་གནད་འགག་ཆེ་བ་མ་རེད། དེ་རྒྱ་ནག་གིས་བསྟུན་དགོས་ཀྱི་འདུག་བ། ད་ཐའེ་ཝན་དེ་ག་ཚད་དེ་ཡིན་ན་མེད་ན་དཔལ་འབྱོར་དེ་རྒྱ་ནག་བསྟུན་དགོས་དུས་ཙམ་པ་ད་ག་འདྲ་སྐྱབས་མགོན་རིན་པོ་ཆེ་ཆོས་ཚོགས་མཚན་གནས་བཞེས་ཡོད་ན་རེད་མེད་ན་རེད། རྒྱ་ནག་གིས་ནི་མི་གཅིག་ད་ག་རང་ཁ་བྲལ་རིང་ལུགས་དེ་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ཚའེ་ཡིང་ཁོ་རང་དོན་གནད་དོན་ཐག་གཅོད་བྱེད་ཡ་དང་དངོས་གནས་དངོས་ཐོག་བདེན་འཚོལ་བྱེད་མཁན་གྱི་མི་གཅིག་རེད། དེ་འདྲའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་ད་100%་དེ་ཡོད་རེད། ཡིན་པ་ཡིན་ནའི་ད་སྲིད་འཛིན་གྱི་རྐུབ་བཀྱག་སྒང་བསྡད་དུས་རྒྱ་ནག་དང་གཅིག་བསྟུན་དགོས་དུས་ཙམ་པ་སྐབས་དེའི་སྐབས་ལ་ད་ཅིག་རྒྱ་ནག་དང་བསྟུན་པ་ཡིན་པས་ན་ད་མ་དབྱིང་ཅུའུ་ནང་བཞིན་གྱི་ཅིག་ཡང་རྒྱ་ནག་ལ་ཞེ་པོ་བསྟུན་གྱི་མ་རེད་བསམ་གྱི་འདུག་གོང་གི་བྱེད་སྟངས་ཀྱི་དེ་གའི་སྐོར་ན་ཐའེ་ཝན་གྱི་དེ་འབུར་དུ་ཐོན་བྱེད་མཁན་ཞིག་འདུག་ཨ། བྱས་ཙང་ཀ་ཏན་ཏན་ཚའེ་ཡིང་ཁོ་རང་གི་རྣམ་དཔྱོད་ཅིག་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་ཕྱི་ཟླ་5་པའི་གི་ཚེས་20་ཉིན་མོ་འདི་ལ་ཡ་ཐའེ་ཝན་གྱི་སྲིད་འཛིན་གསར་པ་ལྕམ་སྐུ་ཚའེ་ཡིང་ཝེན་མཆོག་ནི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་གནང་བ་འདི་དང་འབྲེལ་བའི་ཐོག་ནས་ཐའེ་ཝན་ལ་ཡ་ད་ཅིག་ཆབ་སྲིད་འགྱུར་ལྡོག་འདི་ལ་རྒྱ་ནག་གི་ད་ཅིག་ལྟ་སྟངས་ག་འདྲ་ཡོད་མེད་དང་རྒྱལ་ཁབ་གཉིས་ཀྱི་བར་གྱི་ད་འབྱུང་འགྱུར་གྱི་ད་འབྲེལ་ལམ་འདི་ག་འདྲ་ཆགས་སྲིད་མིན་དང་ད་འདི་གི་ད་ཅིག་ང་རང་ཚོ་བོད་པའི་གི་ད་ཅིག་གི་གནས་སྟངས་ལ་ཡ་ད་ཅིག་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་འདུག་སེ་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་ཕྱི་དྲིལ་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་ད་ག་ནང་བཞིན་གྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.